བརྒྱད་སྟོང་པ་ཐོག་མ་ཡིག་ཐོག་ལ་བཀོད་ཡ་དེ་སྤྱི་ལོ་སྔོན་གྱི་དུས་རབས་དང་པོ་དང་། ཨ་ནི་སྤྱི་ལོ་བྱུང་བའི་རྗེས་སུ་དུས་རབས་དང་པོ་ཡས་མས་ཅིག་ལ་འོ་དེ་འདྲ་ཅིག་ཚོད་དཔག་བྱས་པ་རེད། དེ་འདྲ་ཡིན་པའི་དཔང་རྟགས་ར་མོ་དེ་ད་ལྟ་ང་ཚོས་རྒྱ་ནག་གི་ད་ལྟ་ལོ་ཙཱ་བ། ཕལ་ཆེར་སྤྱི་ལོ་179་ནས་མ་དེ་བ་བྱུང་བའི་ལོ་ཤིང་ཟེར་ཡ་ཅིག་འདུག་ལོ་ཤིང་། ལོ་ཤིང་ཟེར་ཡ་ལོ་ཙཱ་བ་དེ་གིས་ཨ་ནི་བརྒྱད་སྟོང་པ་རྒྱ་ཡིག་ལ་སྦྱར་ཡ་རེད། དེ་སྦྱར་ཡ་ཚར་དུས་ད་དེ་སྔོན་ལ་བརྒྱད་སྟོང་པ་རྒྱ་གར་གྱི་ད་ལེགས་སྦྱར་སྐད་ནི་དེ་ཡི་ཐོག་ལ་ཡོད་དགོས་པ་དེ་དཔང་རྟགས་ར་མོ་དེ་ཡིན་ཟེར་དེ་འདྲ་ཅིག་འདུག་དེ་ཙང་ད་དེའི་ཁུལ་ལ་རིན་པོ་ཆེ་ཉམས་ཞིབ་གནང་མཁན་ཡིན་ཚར་དུས་ག་རེ་ག་རེ་གནང་ཡོད་ན་ཅིག་དྲི་བ་ཞུ་ཡ་ཡིན། ཡི་གེ་ཐོག་བཀོད་པའི་ཐོག་མ་དེ་ག་དུས་རེད་ཤག་ལབ་པ་ཡིན་ན། ད་ལྟ་འདི་ལབ་ཀྱི་འདུག་ལོ་ཀ་སི་མ་ཟེར་ད་ངས་མཐོང་ཡ་དེ་ལོ་ཀ་སི་མ་རྒྱ་ནག་གི་ལོ་ཙཱ་བ་ལོ་ཀ་སི་མ་ཟེར་ཡ་དེ་གིས་ཨ་ནི་ཚུར་རྒྱ་ཡིག་ཐོག་ལ་ཕབ་པ་རེད་ཟེར། འདི་འགྱུར་སྔ་ཤོས་དེ་འདི་རེད། ད་དེ་ཙང་ཉམས་ཞིབ་པ་མང་ཆེ་བ་གིས་ག་རེ་བྱེད་ཀྱི་ཡོད། ད་ཚན་རིག་དང་མཐུན་པའི་རྒན་ཡང་ཚན་རིག་རིག་མཁན་མང་ཆེ་བ་གིས་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ཁོ་ཚོ་ཚན་རིག་ལ་གཏུགས་འགྲོ་དགོས་ར། ཚན་རིག་ལ་གཏུགས་ཡོང་དུས་དངོས་ཡོད་ཀྱི་དཔང་རྟགས་གང་རག་པ་དེ་ལ་གཞིར་བྱས་ནས་ད་འདི་མ་གཏོགས་མི་འདུག་ད་ཁོ་མི་འདུག་ལབ་ཡ་དེ་ད་ལྟ་མཐའ་གཅིག་ཏུ་མེད་ཟེར་ནས་ལབ་ཀྱི་ཡོད་མ་རེད། གཉིས་ཀ་དཔང་རྟགས་རག་བཞག་རྒྱུ་དེ་ལ་ལྟ་བ་ཡིན་ན་ནི་འདི་མ་གཏོགས་མི་འདུག་ལབ་ཀྱི་ཡོད་རེད། ད་འདི་ལས་གཞན་པའི་དཔང་རྟགས་རག་ཡང་དཔྱད་པ་བྱས་ནས་ཡང་དཔང་རྟགས་འདྲ་བོ་རག་ཟེར་ན་ཡང་ཁོ་ཁས་ལེན་འགྱུར་བ་འགྲོ་ཆོག་ཆོག་རེད། ང་ཚོ་ནང་བཞིན་ཁས་ལེན་མཁྲེགས་འཛིན་འདི་ཡོད་མ་རེད། རེད་བ། ཁས་ལེན་མཁྲེགས་འཛིན་འདི་ཞེ་དྲག་ཡོད་མ་རེད། འདི་གཅིག་རེད། ད་གཅིག་དུས་རབས་དང་པོ་ལ་རག་བཞག་རྒྱུ་རེད་ཤག་ཟེར་ཏེ་ད་ལྟ་འདི་པར་ཅིག་སྟོན་གྱི་འདུག་པར་རིས་འདི་ནང་། བྱས་ཙང་པར་རིས་དང་པོ་འདི་ནང་ལ་དུས་རབས་དང་པོ་སྒང་ལ་བྱུང་བཞག་བྱུང་བཞག་ཟེར་ན་ག་འདྲ་ཟེར་ནས་ལབ་ཀྱི་ཡོད་རེད་ཟེར་ན། ད་ཚན་རིག་གི་བརྟག་དཔྱད་རེད་བ། ཚན་རིག་གི་བརྟག་དཀར་ཆག་གསུམ་གསུངས་འདུག་དེ་ནང་ནས་དཀར་ཆག་མཆིམས་ཕུ་མ་ཟེར་དེ་པར་བརླག་པ་འདྲ་ཟེར་གསུངས་འདུག་དེ་ནང་ད་དཀར་ཆག་འཕང་ཐང་མ་དེ་ཐོག་མ་བཞེངས་ཀྱི་ཡོད་ན་དུས་ཚོད་ག་འདྲ་ཅིག་ལ་བཞེངས་ཀྱི་ཡོད་རེད། དུང་དཀར་ཚིག་མཛོད་ཡོད། དུང་དཀར་ཚིག་མཛོད་ནང་དཀར་ཆག་ལྡན་དཀར་མ་དང་དཀར་ཆག་འཕང་ཐང་མ་བྲིས་དང་། བྲིས་ཡོང་དུས་སྐབས་སུ་བུ་སྟོན་གྱིས་འདུག་སེ་བཞེད་ཀྱི་རེད། སི་ཏུ་པཎ་ཆེན་གྱིས་འདུག་སེ་བཞེད་ཀྱི་རེད། ད་འདི་ནང་ལ་འདུག་སེ་གསལ་པོ་གསལ་རྐྱང་གསུངས་ཡོད་རེད། ད་ཁོ་རང་ནང་ལ་གསལ་པོ་ཐོན་གྱི་འདུག་བྱས་ཙང་ད་རྒྱལ་པོ་གིས་མཛད་ཟེར་དེ་གསལ་པོ་ཡོད་མེད་ང་དེ་དྲན་གྱི་མི་འདུག་ཟེར་དྲན་གནང་། ད་དེ་རེ་སྐུལ་གྱི་འདུག་རེ་སྐུལ་ག་རེ་འདུག་ཟེར་ན། ད་ལྟ་དཔྱད་རྩོམ་ནང་ལ་རིན་པོ་ཆེ་ཕ་གི་ད་ལྟ་བཏོན་པ་ནང་བཞིན་དེ་ཁོ་རང་ནང་ལོགས་ལ་བཀའ་འགྱུར་ག་རེ་ག་རེ་ཡོད་མེད་དང་དེ་ཚོ་ཆ་ཚང་གི་རེའུ་མིག་གི་བཟོ་ནས་བཀོད་ཐུབ་ན་དཔེ་ཡག་པོ་ཟེར། ལྟ་བདེ་པོ། རེད་བ། ད་བཀའ་འགྱུར་ག་ཚོད་ག་རེ་ག་རེ་ཡོད་མེད་དེ་དེ་བྱས། ཨ་ནི་དེ་ཀ་ད་ལྟ་རིན་པོ་ཆེ་གི་བཀའ་འགྱུར་དེ་བརྐོས་མ་ཡིན་ན་12་གདུང་བྱས་འདུག 12་གདུང་བྱས་ཡ་དེ་དུས་ཚོད་སྔོན་མ་སྔོན་མ་ཞིག་སྐད་ཆ་རེད་བ། ཏོག་ཙམ། ད་ལྟ་ཡིན་ན་12་ཚད་གི་མི་འདུག་བསམ་རེད་ང་། ར་དེ་ནི་མ་འཇོན་ནི་བཀའ་འགྱུར་ག་ཚོད་འདུག་ད་ནི་དཔེ་ཆ་ག་ནི་ར་བ། ཚོ་ཆབ་མདོ་ཡ་ཚོང་སོང་བཀའ་འགྱུར་བརྐོ་གི་འདུག་དཔེ་ལྗིད་པོ་གཅིག་བཟོས་ཡོད་རེད། ལྗིད་ཕལ་ཆེར་དེ་12་ནི་ཡོད་མེད་བསམ་རེད་ངས། ཨ་ནི་གཞན་མོ་པ་ཡ་རྡོ་བརྐོས་རོང་པ་དེ་འདི་ལྷ་ས་ང་ཚོ་འདི་སྐྱ་བོ་རེད་ལ་ད་ད་རྡོ་བརྐོ་ནི་རིགས་གཅིག་ཡོད་རེད། དེ་དང་དེ་ཕྱི་ཚུ་མ། བཀའ་འགྱུར་དེ་དེ་འདྲའི་ཚན་པ་བརྩིས་ན་མང་རུ་མང་པོ་འགྲོ་ཡོད་རེད་བསམ་གྱི་འདུག་ངས་12་ཟེར་སྔོན་མ་ཞིག་སྐད་ཆ་རེད་བ་ས། འོ་དེ་ཆ་ཚང་རེད་ཟེར་རག་སོང་ན་དངོས་གནས་དྲང་སོང་དེ་དེ་རེའུ་མིག་གི་བཀོད་ཐུབ་ན་ཡག་པོ་འདུག་ད་ངས་དེ་རེ་བ་ཡིན་རེད་བ། ད་ངས་དྲི་བ་རྡོག་རྡོག་ག་རེ་ཡིན་ཟེར་ན་རིན་པོ་ཆེའི་དཔྱད་རྩོམ་འདི་འདྲ་གསུངས་ཡོད་དོ། བཀའ་འགྱུར་དེ་དང་དེའི་དཀར་ཆག་གཞིར་བཟུང་ནས་བཤད་གཞི་གི་ཆོས་ཚན་ཇི་ཡོད་འོ་གསལ་བའི་རྩོམ་ཡིག་ཅིག་མ་མཐོང་བས་རྩོམ་ཡིག་འདི་ཡི་ཐོག་གཙོ་བོ་འབད་ཡོད། ད་ང་དཔེ་མ་སྲིད་དགའ་པོ་བྱུང་ཟེར་ར། ད་དེ་འདྲ་ཅིག་མ་སླེབས་པའི་ནང་དུ་དཔེ། ད་འདི་ད་ལྟ་རྒན་གྱིས་གསུངས་པ་ནང་བཞིན་ར། ད་ལྟ་བཀའ་འགྱུར་རེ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 ་ཐོག་ནས་ཕར་འགྲོ་བྱས་ཞིབ་འཇུག་བྱས་དུས་ཚོད་རག་མ་སོང་། འདི་བར་དུ་ག་རེ་ཟེར་ན་འདི་མ་སྤྲད་ཡ་དེ་དངོས་གནས་ཇི་ལྟར་བྱེད་དགོས་དྲན་སོང་། ད་ག་རང་དྲན་སོང་། རྒན་གྱིས་གསུངས་པ་ནང་བཞིན། མགོ་ལ་འདི་ལ་བྲིས་མེད། ད་རྒན་དཀར་ཆག་གཞིར་བཟུང་ནས་དཀར་ཆག་ནང་དུ་ཆོས་ཚན་ག་ཚོད་ཡོད་མེད་འདི་བརྩི་གི་ཡིན། ཆོས་ཚན་གྲངས་བརྩི་ཡ་ཅིག་འདུག་མང་ཆེ་བ་ཅིག་ངས་དོ་སྣང་སྤྲད་ཡོང་དུས་སྐབས་སུ་དཔྱད་རྩོམ་མང་ཆེ་བ་ཅིག་ནང་ལ་ག་རེ་འདུག་ཟེར་ན་པོད་གྲངས་ག་ཚོད་ཡོད་མེད་གསལ་པོ་ཐོན་གྱི་འདུག་ཆོས་ཚན་ག་ཚོད་ཡོད་མེད་དེ་གསལ་པོ་ཐོན་གྱི་མི་འདུག་བྱས། ཚིག་17་ཟེར་ཡ་དེ་ལ། ཡུམ་ཚིག་17་ཟེར་ཡ་དེ་ང་ཚོ་བོད་ཀྱི་ཐ་སྙད་རང་རེད་དུ་སོང་འདུག་ཡིན་ན་ཡང་རྙིང་མའི་མཁན་པོ་གཅིག་གིས་དེ་ལ་དོགས་པ་བྱས་ནས་ཡུམ་ཚིག་17་ཟེར་ཡ་དེ་བོད་ཀྱི་ཐ་སྙད་མིན་པ་མ་ཟད་སངས་རྒྱས་ཀྱི་མདོ་ན་ཡང་གསུངས་བཞག་ཟེར། ག་བ་ན་གསུངས་གི་ན། ཀོ་ཤི་ཀའི་མདོ་ཟེར་ས་དེ་ལ་ཡུམ་ཚིག་17་ཟེར་གྱི་གསུངས་འདུག་ཟེར། ཤེར་ཕྱིན་གྱི་རྩ་བའི་མདོ་དེ་ལ་ཡུམ་ཚིག་17་བཞག་མདོ་ནང་ལ་འདུག་རྒྱ་གར་རིག་གཞུང་ནང་ཡོད་པ་མ་ཟད་མདོ་ནང་ལ་འདུག་མདོ་ནང་ལ་ཡོད་པ་དེ་ཡང་ཀོ་ཤི་ཀས་ཞུས་པ་ལས་ཟེར་རོ། ཨ་ནི། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་འདི་ལྟར་གསུངས་ཏེ་ཡུམ་དང་སྲས་17་ནོ་ཟེར། དེ་ཁུངས་དྲངས་བཞག་ཁུངས་དྲངས་བཞག་དེ། ཀོ་ཤི་ཀའི་མདོ་ཞིག་ཡོད་ར། ད་ལྟ་ང་ཚོ་ཀོ་ཤི་ཀའི་མདོ་ཟེར་ཡ་དེ་རེད་ཡ་དེ་འདི་ར། ད་ཤེར་ཕྱིན་གྱི་ནང་ན་ཀོ་ཤི་ཀས་ཞུས་པ། ཤེས་བྱེད་ཡི་གེ་གཅིག་མ་ཡི་གེ་ཉུང་ངུ་ཤེས་རབ་སྙིང་པོ་ན་ཡིན་པའི་ཕྱིར་ཟེར་ཀོ་ཤི་ཀས་ཞུས་པ་དེ་ལབ་ཀྱི་ཡོད་ར། ཡིན་ནའང་འདི་རེད་མི་འདུག་ཟེར་ལ་ར་ད། འདི་རེད་མི་འདུག་ཀོ་ཤི་ཀའི་བཤགས་མདོ་ཟེར་ཡ་ཅིག་ཡོད་རེད། ད་ལྷ་ས་གི་ཤིང་པར་ནང་ལ་ཡོད་ཅོག་ཀོ་ཤི་ཀའི་བཤགས་མདོ་ལབ་ཡ་ཅིག་ཡོད་རེད། ཀོ་ཤི་ཀའི་བཤགས་མདོ་དེ། ཨ་ནི་བཞག་དགོས་འདུག་ཀོ་ཤི་འདི། ཀོ་ཤི་ཀའི་བཤགས་མདོ་ཟེར་ལབ་མ་གཏོགས་ཀོ་ཤི་ཀས་ཞུས་པ་རེད་མི་འདུག་ད་ཀོ་ཤི་ཀས་ཞུས་པ་དེ་ཡིན་པ་ཡིན་ན་ང་ཚོ་ད་ལྟ་བཀའ་འགྱུར་གྱི་ཁྲོད་ན་བཙལ་ཡོང་དུས་རག་གི་ཁོ་རང་མི་འདུག་ཁོ་ལ་སྤྱིར་བཏང་གི་ཤོག་གུ་ཉུང་ཉུང་མ་གཏོགས་ཡོད་མ་རེད། ཀོ་ཤི་ཀས་ཞུས་པའི་མདོ་ཅིག་ཡོད་ར། ང་ཚོ་ད་ལྟ་ཤེར་ཕྱིན་གྱི་ཁྲོད་ལ་ཡོད་པའི་འདི་ནང་ལ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ད་དེ་ཀོ་ཤི་ཀའི་མདོ་ཅིག་ཡོད་ར། ཀོ་ཤི་ཀའི་བཤགས་མདོ་དེ། ཨ་ལས་དང་པོ་མདོ་ཁོ་རང་ཡིན་མིན་དཔྱད་པ་རེད། རོ། བརྐོ་བྱེད་ཀྱི་ཤག་རྡོ་དེ། དེ་ག་རེ་རེད་ཟེར་ན་འདི་ནང་འདུག་ད་ལྟ་ང་ཚོ་དེ་ཤེས་བྱའི་གི་ཆོས་ཚན་ཟེར་ལ་དེ་དང་པ་ད་ལྟ་གྲངས་ཀ་རྒྱག་བསྡད་ཡ་དེ། ད་ཅིག་བཀའ་འགྱུར་ནང་ལ་ཤེས་བྱའི་གི་ཆོས་ཚན་ག་ཚད་ཡོད་རེད། ནི་བསྟན་བཅོས་ནང་ལ་ཤེས་བྱའི་ཆོས་ཚན་ག་ཚད་ཡོད་རེད་ཟེར་གྲངས་ཀ་རྒྱག་བསྡད་ཀྱི་འདུག་དེ་བྱེད་དུས་ཙམ་པ་སྤྱིར་བཏང་གི་ཤེས་བྱ་ཟེར་ཡ་དེ་ལ་ད་ལྟ་གྲངས་ཀ་རྒྱག་མཁན་ཚོ་གིས་ཨ་ནི་ཤེས་བྱའི་གི་ཆོས་ཚན་གྱི་ཤེས་བྱ་ཟེར་ཡ་དེ་ལ་ངོས་འཛིན་བྱེད་སྟངས་མི་འདྲ་བ་དེ་འདྲ་ཡོད་ན་མེད་ན་ཟེར་གྱི་རེད་བ། བཀའ་འགྱུར་དེ་གི་ལ་པོད་དེ་ལ་སྤྱིར་བཏང་ང་ཚོ་ཡོངས་སུ་གྲགས་བསྡད་ཡ་དེ་ལ། ཨ་ནི་པར་མ་དེ་ལ་སྡེ་དགེ་པར་མ་བྱས། སྣར་ཐང་བྱས། ཞུས་པར་མ་གྲགས་བསྡད་ཀྱི་ཡོད་རེད་བ། དེ་ནང་ལོགས་ལ་པོད་མང་ཉུང་མང་པོ་ཡོད་རེད་བ། ཁ་ཤས་རྒྱག་ལོང་ཡོད་མ་རེད་ད། 99 98ཡོད་ཀྱི་ཡོད། ཁ་ཤས་137། ང་ཚོ་དུས་རྒྱུན་ལབ་བསྡད་དེ་བཀའ་འགྱུར་དུ་བ་108ཡོད་འདུག་ལབ་གསུངས་འདུག་འདུག་ཨ་འདྲ་ཨ་ཡོད། ད་ལོ་དེ་རྒན་བློ་གྲོས་བསྟན་འདི་ཤེས་ཤེས་རེད་དོ། ད་འདི་ནི་ངས་ཅིག་ཞུ་ཆོག་རྒན་བློ་གྲོས་བསྟན་པ་མདོར་བསྡུས་ཀྱི་མདོར་བསྡུས་ཀྱི་སྐར་མ་གཉིས། ཨ་ལགས་སོ། ད་ད་ལྟ་ཡུམ་སྲས་17གྱི་ཐ་སྙད་ཐོག་དང་པོ་བྱུང་ས་ཟེར་ཡ་དེ། ད་རིན་པོ་ཆེ་རྣམ་པ་ཚོས་རྒྱག་ཡ་དེ། ཧ་ལམ་རྣམ་པ་ཚོས་ཡ་གཟིགས་ས་དེ་དེ་ཡིན་ས་རེད་བསམ་བསམ་དུས་དེ་ད་ལྟ་དུས་རབས་18པའི་ནང་ལ་བྱུང་བསྡད་མཁན་གྱི་འཆམ་པའི་དགོངས་རྒྱན་ཟེར་གྱི་ཕར་ཕྱིན་ཅིག་ཡོད། འོ་དེའི་ཕར་ཕྱིན་དེའི་ནང་ལ་ད་ལྟ་རྣམ་པ་ཚོས་འདི་ནང་ལ་གོ་བསྡད་དེ་ཇི་མ་ཇི་བཞིན་དེ་ཡོད་རེད། ཁོང་ཚོ་གི་ཁུངས་གཏུགས་ས་དེ་ག་རེ་རེད་ཟེར་ན་ད་ལྟ་གི་བཀའ་ཐང་སྡེ་ལྔ་དེ་ལ་ཁུངས་གཏུགས་ནས་དུས་སུ་བརྗོད་ཡོད་རེད། ད་དེ་ལོ་ཙཱ་བས་ཚུར་བསྒྱུར་བའི་སྐབས་དེ་ལ་གྲངས་ཀ་གི་རིམ་པ་ཅིག་གི་སྒང་ནས་ཡོང་བ་རེད་མ་གཏོགས་རྒྱ་གར་ལ་ཐ་སྙད་དེ་ཡོད་མ་རེད་ཟེར། ད་ལྟ། ད་གི་ཞུས་ཙང་བཀའ་འགྱུར་དེ་ཚོ་གི་ནང་དུ་ཨ་ནི་རོབ་ཞུ་བ་ཡིན་ན་ཚལ་པ་བཀའ་འགྱུར་གྱི་ནང་དུ་ཤེར་ཕྱིན་སྐོར་ཆོས་ཚན་21། ཡོངས་ལུགས་ཀྱི་ནང་དུ་24། ཨ་ནི་ཐེམ་སྤང་བཀའ་འགྱུར་གྱི་ནང་དུ་ཤེར་ཕྱིན་སྐོར་པོད་གྲངས་27། འཇང་བཀའ་འགྱུར་གྱི་ནང་དུ་ཤེར་ཕྱིན་སྐོར་པོད་གྲངས་26། ཧུ་བྲག་བཀའ་འགྱུར་གྱི་ནང་དུ་ཤེར་ཕྱིན་སྐོར་པོད་29། ད་བཅུ་གནས་བཀའ་འགྱུར་གྱི་ནང་དུ་26། དེ་ནི་མང་ཆེ་བ་ཅིག་པོད་21 21འགྲོ་གི་རེད། འོ་ད་དེར་ད་འདི་ནང་ལ་དོགས་པ་གཅིག་ག་རེ་ཡོང་གི་རེད་ཟེར་ན་ཕུ་བྲག་བཀའ་འགྱུར་གྱི་ནང་དུ་པོད་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་འདི་ག་རེ་རེད་ཟེར་སླེབས་ཀྱི་ཡོད་རེད་ད། དེ་སླེབས་ཡ་དེ་རྒྱུ་མཚན་གཙོ་བོ་ག་རེ་རེད་ཟེར་ན་ད་འགྱུར་མི་འདྲ་བ་གཉིས་ཡོད་པ་དེ་ཚོ་སྣོན་པ་བརྒྱབ་བྱས་རོ། ཁ་ཤས་ལ་འགྱུར་མི་འདྲ་བ་གཉིས་ཡོད་པ་གཉིས་ཀ་ཆ་ཚང་འདི་ནང་ལ་བཅུག་པ་ཚད་བཅུག་པ་ལ་སོང་བ་ལ་བརྟེན་ནས། ཨ་ནི་དེ་འདྲས་ཅིག་སླེབས་ཀྱི་ཡོད་རེད། བྱས་ཙང་ད་འདི་ནི་མ་བཀའ་འགྱུར་ཕྱི་མ་རྣམས་སུ། ཤེར་ཕྱིན་གྱི་ཆོས་ཚན་དྲངས་པ་འདི་སྐབས་སུ་བུ་སྟོན་རིན་པོ་ཆེ་གིས་21 23རོ། 23བཞེད་པའི་སྒང་དུ་ཨ་ནི་ཨ་ནནྟ་ཤྲཱི་ཡིས་གསར་འགྱུར་བརྒྱུད་པའི་ཨ་ནི་ཤེར་ཕྱིན་གྱི་སྐོར་ཆོས་ཚན་13གྱི་སྣོན་པ་བརྒྱབ་ཡོད་རོ། ཤེར་ཕྱིན་གྱི་སྐོར་ཆོས་ཚན་13འདི་ག་རེ་རེད་ཟེར་ཞུས་པ་ཡིན་ན་ད་འདི་ནང་ལ་བཀོད་བཞག་ཡོད། ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ནས་ད་བཀྲ་ཤིས་ཆེན་པོ་ཡི་མདོ་ཟེར་བར་དུ་ཤེར་ཕྱིན་གྱི་སྐོར་མི་འདྲ་བ་ཆོས་ཚན་13ཡོད་རེད། ཤེར་ཕྱིན་གྱི་སྐོར་ཆོས་ཚན་13པོ་དེ་ཤེར་ཕྱིན་དངོས་ཡིན་མིན་ལ་དཔྱད་པ་བྱེད་དགོས་ཟེར་གསུངས་ཡོད་རེད་ད། སི་ཏུ་པཎ་ཆེན་དང་ཁོང་རྣམ་པ་ཚོ་གིས་ར་བུ་སྟོན་ཆོས་འབྱུང་ནང་ལ་འདུག་སྟེ། ཨ་ནི་དཔྱད་པ་བྱེད་དགོས་འདུག་ཟེར། ད་དཔྱད་པ་བྱེད་དགོས་ན་འདི་ནང་ལ་ཁ་ཤས་ད་དངོས་གནས་ཤེར་ཕྱིན་སྐོར་རེད་མི་འདུག་ད་ལྟ་ཆོས་ཀྱི་འཁོར་ལོ་བསྐོར་བའི་མདོ་ལབ་ཡ་དང་སྐྱེས་པ་རབས་ཀྱི་གླེང་གཞི་གི་མདོ་ལབ་ཡ་དང་དེ་ཚོ་དེ་ཕལ་ཆེར་ཤེར་ཕྱིན་གྱི་སྐོར་ཕལ་ཆེར་ཆགས་ས་མ་རེད་ངས་བསམ་ན་ར། ད་དེ་ཚོ་སྐོར་རྗེས་ལ་དྲི་བ་ལས་ཆ་བྱས། ཨ་ནི། གང་ཡིན་ཟེར་ན་བརྗོད་བྱ་གི་ཁོངས་ནས་བཏང་འོང་དུས་སྐབས་སུ་ཡང་ཏོག་ཙམ་ཡོང་གི་མི་འདུག་འདི་བྱས། ད་འདི་ནི་སྡེ་ཚན་གཉིས་པ་དེ་དྲི་བ་གཉིས་པ་འདྲ་བོ་དེ་རེད་རོ། དྲི་བ་གཉིས་པ་གི་སྐབས་རྡོག་རྡོག་འདྲ་བོ་ཅིག་ཞུས་པ་ཡིན་ན། རིན་པོ་ཆེ། སྐར་མ་3ནང་ལ་མཇུག་བསྡུ། ད་དེ་རེད། སྣར་ཐང་བཀའ་འགྱུར་སྐོར་ད་ཤེར་ཕྱིན་སྐོར་པོད་70དང་ཨ་ནི་ད་ཕྱིས་སུ་བསྟན་འགྱུར་གཞན་ཕལ་ཆེ་བ་ནང་ལ་40ཡོད་པ་བྱས། ད་དེ་ཚོ་དེ་མ་སྤྱིར་བཏང་གི་ད་ལྟ་དཔྱད་རྩོམ་ནང་ལ་གསལ་བསྡད་ཡོད་ལ་ད་དམིགས་བསལ་མ་དགོས་པ་བྱས། འབུམ་གྱི་དེ་ལ་ལེའུ་7་72བཞེད་སྟངས་དེ་ལ་མི་མཐུན་པ་ཡོད་པ་བྱས། ཉི་ཁྲི་གི་ལེའུ་བཞེད་སྟངས་དེ་ལ་མི་མཐུན་པ་ཡོད་པ་བྱས། ཁྲི་བརྒྱད་སྟོང་པ་དང་ཤེས་རབ་ཁྲི་པ་དང་དེ་ཚོ་ད་8000པ་དེ་ཚོ་ནང་ལ་ལེའུ་གི་འདོད་སྟངས་ལ་དམིགས་བསལ་མི་མཐུན་པ་དེ་ཙམ་མི་འདུག་ད་བམ་པོ་ཡི་གྲངས་འདོད་སྟངས་དེ་ལ་ཏོག་ཙམ་མི་མཐུན་པ་ཡོང་གི་འདུག་འབུམ་དང་ཉི་ཁྲི་དང་ཨ་ནི་ཁྲི་8000པ་དང་ཤེས་རབ་ཁྲི་པ་དང་8000པ་དེ་ཚོ་ནང་དུ་བམ་པོ་ཡི་གྲངས་བཞེད་སྟངས་དེ་ལ་མི་མཐུན་པ་ཡོང་གི་འདུག་ད་ང་ཚོ་ཡུམ་སྲས་17འཇོག་སྟངས་དེ་ཡིན། ཡུམ་སྲས་17འཇོག་སྟངས་དེ་ལ་ང་རང་ཚོ་ནམ་རྒྱུན་ལ། ཡུམ་སྲས་17གྱི་དེ་བོད་བསྟན་པ་སྔ་དར་གྱི་སྐབས་དཀར་ཆག་འཕང་ཐང་མ་ལས་བྱུང་བཞག་ཟེར་འདི་གསལ་པོ་རེད། རྒྱ་གར་གྱི་ཐ་སྙད་མ་ཡིན་པ་གསལ་པོ་རེད་རོ། ད་ཡིན་ན་འདི་ནང་ལ་དོགས་པ་ཅིག་འདུག་ད་དོགས་པ་འདི་ད་རྗེས་ལ་དྲི་བ་དེ་ལ་མ་སླེབས་ན་ནི་མ་ཅིག་བཏང་ཆོག་པ་ཞིག་ཨ་ནི་ད་ཤེར་ཕྱིན་སྲས་11གི་འདོད་སྟངས་མི་མཐུན་པ་དེ་ལ་དཀར་ཆག་འཕང་ཐང་མ་བྱས། བུ་སྟོན་ཆོས་འབྱུང་བྱས། ཨ་ནི་རྗེ་ཡབ་སྲས་སོགས་ཀྱིས་ད་སྲས་11གི་གྲངས་ཀ་རྒྱག་སྟངས་ཤིག་འདུག་དེ་ཡང་མཐུན་གྱི་མི་འདུག་འོ་ད་འདི་བྱས། ད་ང་ཚོ་ཡིན་ན་ཡི་གེ་གཅིག་མ་འདི་སྣོན་པ་སླེབས་ཀྱི་ཡོད་ར། ཡི་གེ་གཅིག་མ་འདི་ད་ཡོད་མེད་ཀྱི་རྙོག་དྲ་འདི་རེད། འདི་བྱས། ད་དེ་ནས་མཐའ་མ་འདི་ལ་བཤད་སྦྱར་རྩ་བའི་མདོ་འཇོག་ཚུལ། བཤད་སྦྱར་རྩ་བའི་མདོ་འཇོག་ཚུལ་ལ། རྗེ་རིན་པོ་ཆེ་གིས་མདོ་ཆེན་རྒྱལ་པོའི་འགྲེལ་བ་12དང་བསྟུན་ན་བཞིའམ་ལྔ། བོད་སྔ་རབས་པ་རྣམས་ཀྱིས་ཡུམ་སྲས་17ཟེར་ནམ་རྒྱུན་ང་ཚོ་ཡོངས་གྲགས་དེ་རེད་བ། ད་རྒྱལ་ཚབ་རིན་པོ་ཆེ་དང་ཁོང་རྣམ་པ་ཚོ་གི་འགྲེལ་བ་དོན་གསལ་དང་སྦྱར་ན་ཡུམ་རྒྱས་འབྲིང་བསྡུས་གསུམ། ཀུན་མཁྱེན་གོ་རམས་པ་དང་ཁོང་རྣམ་པ་ཚོ་གིས་བཤད་པ་ཡིན་ན་ཤེར་ཕྱིན་གྱི་མདོ་ཐམས་ཅད། ཨ་ནི་རྩོམ་ཡིག་གི་རང་ལུགས་ག་རེ་ཡིན་ཟེར་ན་ཤེར་ཕྱིན་གྱི་མདོ་ཐམས་ཅད་ད་ལྟ་མངོན་རྟོགས་རྒྱན་གྱི་བཤད་སྦྱར་རྩ་བའི་མདོར་བཞག་པ་ཡིན་ཟེར་ཡིན་ཏེ། ད་འདི་འདྲ་བོ་ཅིག་རེད་ཤག་ད་གྲུབ་དོན་རྡོག་རྡོག་སྙིང་པོ་འདྲ་བོ་ཅིག་ཞུས་པ་ཡིན་ན་བཀའ་འགྱུར་གྱི་ནང་ཆོས་ཚན་འདི་ཨ་ནི་རིམ་བཞིན་དུས་ཀྱི་རིམ་པའི་སྒོ་ནས་ཨ་ནི་ཚུར་འགྱུར་གྱིན་འགྱུར་གྱིན་བྱས་ཡར་བཅུག་གིན་བཅུག་གིན་བྱས་ནས་ད་རིམ་བཞིན་ཕེབས་ཡོད་རེད། ཤེར་ཕྱིན་གྱི་སྐོར། ད་ན་བསྟན་འགྱུར་གྱི་ནང་དུ་སྣར་ཐང་ལ་ཆོས་ཚན་70ཡོད་རེད། གཞན་ལའང་ཆོས་ཚན་30དང་40ཙམ་ཅིག་ཡོང་གི་ཡོད་རེད། དེ་ཡོང་ཡ་དེ་ག་རེ་ཟེར་ན་ཤེར་ཕྱིན་དང་དབུ་མ་གཉིས་སོ་སོར་འབྱེད་མ་འབྱེད་ཀྱི་དབང་ལས་རེད། འདི་བྱས། ད་དྲི་བ་གསུམ་པ་དེ་གི་ལན་འགྲོ་གི་རྡོག་རྡོག་ཤང་ལེའུ་དང་བམ་གྲངས་མི་མཐུན་པ་ཡོང་ཡ་དེ་ཁ་ཤས་ཨ་ནི་སོ་སོ་གི་མ་དཔེ་བྱེད་ས་མི་འདྲ་བ་ཡོང་བ་དང་ཨ་ནི་སྒྱུར་བ་པོ་རང་གི་ཚིག་བཀོལ་སྤྱོད་བྱེད་སྟངས་མི་འདྲ་བ་ཡོང་བ་དེ་ལ་བརྟེན་པ་རེད། ད་སྡེ་ཚན་བཞི་པ་འདྲ་བོ་དེ་ཡུམ་སྲས་17ནི་བོད་ཀྱིས་བྱས་པའི་ཐ་སྙད་རེད། རྒྱ་གར་བའི་ཐ་སྙད་མ་རེད། ད་ཡིན་ན་འདི་ལ་དོགས་པ་ཅིག་འདུག་དོགས་པ་ཁ་ཤས་ཅིག་འདུག་རེད་བ། ད་དེ་ཚོ་དེ་རྗེས་ལ་མར་ཞུ་ཆོག་པ་བྱས། དེ་ནས་ཨ་ནི་རྒྱན་གྱི་བཤད་སྦྱར་རྩ་བའི་མདོ་བཞག་ཚུལ་ལ་མི་འདྲ་བ་ཡོད་རེད། ཡིན་ན་ཡང་། ངས་བསམ་ན་ནི་གསེར་ཕྲེང་དང་སྣང་ཞིག་སྙིང་རྗེ་ལ་སོགས་པ་ཐམས་ཅད་ཀྱི་རོ། ད་ ད་སོ་སོ་གི་འགྲེལ་བ་དོན་གསལ་དང་བསྟུན་ན་ཟེར་ཡ་ད་དེ་ཚོ་ལ་མ་སྦྱར་བ་ཡིན་ན་ནི་ཆ་ཚང་ཁོ་རང་ཤེར་ཕྱིན་གྱི་མདོ་རང་རྩ་བའི་མདོ་བཞག་གི་འདུག་འོ་ད་འདི་ཡིན། ད་རྡོག་རྡོག་བྱས་ན་འདི་ཡིན། ལགས། དྲི་བ་འཛིན་ཤོག་ཡར་འཐེན་འོང་དུས་དང་པོ་དེ་བུ་ཁང་གྲགས་པ་སངས་རྒྱས་དྲི་བ་བཏང་མཁན། གཉིས་པ་དེ་བུ་ཁང་གྲགས་པ་རྒྱལ་མཚན། གསུམ་པ་དེ་བུ་ཁང་བསྟན་འཛིན་ཆོས་གྲགས། འོ་ཐུགས་བརྩེ་རེ་བཞག་ཁོང་རྣམ་པ་གསུམ་རིམ་པ་བཞིན་གཏོང་རོགས་བྱས་ནས་ཡང་དུས་ཚོད་འདི་ཡོད་ན་ཅིག་གཞན་དུ་གཞན་འཐེན་གྱི། དྲི་བ་བཏང་ཡང་དབུ་བཙུགས་གནང་རོགས་གནང་། ལགས་སོ། ང་དེ་དྲི་བ་དེ་ད་ལྟ་ཤེས་བྱ་རྩ་བའི་གི་མདོ་དེ་གཏོང་ཆོག་ཅིག་དེ་ལ་དུས་ཨ་ནི་འགལ་བ་འདྲ་མོ་ག་རེ་མཐོང་སོང་ལབ་ན། ཤེར་ཕྱིན་གྱི་མདོ་ལ་ཨ་ནི་ག་རེ་ཟེར་ན། དཔེར་ན་མངོན་རྟོགས་རྒྱན་གྱི་ཨ་ནི་ཤེས་བྱ་རྩ་བའི་ཆགས་འགྲོ་གི་ཡོད། ཨ་ནི་མངོན་རྟོགས་རྒྱན་གྱི་བརྗོད་བྱ་དེ་ལ་དངོས་པོ་བརྒྱད་དང་དོན་བདུན་ཆགས་དགོས་ར། དེ་ཡིན་ཙང་ད་ཨ་ནི་དོན་བདུན་ཅི་དེ་འདྲ་རྒྱག་མེད། ཨ་ནི་དངོས་པོ་བརྒྱད་དེ་ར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 ེ་བྱས་ནས་ཤེར་ཕྱིན་མདོ་ག་འདྲ་ཕྱིན་པ་ཡིན་ནའང་དེ་ལ། དཔེར་ན་རྣམ་མཁྱེན་འདི་ཚིག་འདི་གི་བསྟན་དགོས་རེད། དེའི་འོག་ལ་ལམ་ཤེས་དང་དེ་འདྲའི་གི་རིམ་པ་བཞིན་དུ་སྦྱར། དེ་འདྲ་བརྗོད་ལ་བཀའ་འདྲི་ནང་ལོགས་ལ་ནི་ཁོ་གཞན་པ་དེ་ཚོ་ནི་ག་རེ་ཟེར་ན་རྩ་བའི་མདོ་ཡག་མ་རེད་ཟེར། ག་རེ་ཟེར་ན་ཡན་ལག་མདོ་དང་ནི་རྒྱབ་རྟེན་གྱི་མདོ་དང་དེ་འདྲ་བཞག་འདུག་ཨ་ནི་ད་ལྟ་ཤེར་ཕྱིན་གྱི་མདོ་ཐམས་ཅད་བཞག་དགོས་ས་རེད་ཟེར་ལབ་ཡ་ཅིག་ཡོད་ར། ང་རང་གིས་ད་ཟིན་མཚམས་འགྲོ་བྱས་ནས་ད་གཅིག་ག་རེ་ཞེས་ལབ་ཀྱི་ཡོད་རེད་ཟེར་ན། བྱམས་ཆོས་སྡེ་ལྔ་གི་ནང་དུ་བསྡུས་པ་གཉིས་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་གཉིས་རེད་མ་གཏོགས། གཞན་མང་ཆེ་བ་གིས་རང་རང་གི་ཤེས་བྱ་རྩ་བའི་མདོ་གང་ཡིན་པ་དེ་རྩ་ཚིག་ལ་ཟིན་གྱི་ཡོད་རེད། རོ། རྩ་ཚིག་ལ་ཟིན་གྱི་ཡོད་རེད། དཔེར་ན་མངོན་རྟོགས་རྒྱན་འདྲ་བོ་ཅིག་བཞག་པ་ཡིན་ན། ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད། བྱས་ཙང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དེ་དངོས་པོ་བརྒྱད་ཀྱིས་ཡང་དག་གི་སྒོ་ནས་བཤད་པའི་ད་དེ་ཤེར་ཕྱིན་ཟེར་ཡ་དེ་གཞུང་ཆེ་ཆེ་ད་ལྟ་མདོ་ཁོ་རང་ཤེར་ཕྱིན་གྱི་མདོ་ལ་བཞག་དགོས་ད་ལྟ་ག་རེ་བཞག་དགོས་མ་བཟོས་དེ་སོ་སོ་ལྟ་ཡ་རེད་བ། འདི་རེད། རྒྱུད་བླ་མ་འདྲ་པོ་ཅིག་ཆ་མཚོན་པ་ཡིན་ན། གོ་རིམ་བཞིན་དུ་ཟུང་ཞིག་རྒྱལ་པོའི་མདོར། གླེང་གཞི་ལས་ནི་གནས་གསུམ་རིག་བྱེད་དེ། གཞི་ནི་བློ་ལྡན་རྒྱ་མཚོའི་དབྱེ་བ་ལས་ཟེར་གསུངས་ཡོང་དུས། ཟུང་གི་དབང་ཕྱུག་རྒྱལ་པོ་ཞེས་པའི་མདོ་དེ་ཁོ་ན་རྩ་བའི་མདོ་རེད་ཟེར་ནས་ཁོ་རང་ཚིག་ཟིན་ལ་གསལ་པོ་གསལ་རྐྱང་ཐོན་གྱི་ཡོད་རེད། གཉིས་རེད་སོང་། རྒྱུད་བླ་མ་དང་མངོན་རྟོགས་རྒྱན་གཉིས་རེད་སོང་། དེ་བཞིན་དུ་མདོ་སྡེ་རྒྱན་རེད། མདོ་སྡེ་རྒྱན་གྱི་ནང་དུ་ཡང་ཁོ་གི་ཤེས་བྱ་རྩ་བའི་མདོ་གང་ཡིན་པ་དེ་དོན་ཤེས་དོན་སྟོན་རབ་ཏུ་བྱེད་པ་ངག་དང་ཚིག་རྣམས་དྲི་མེད་པའི་ཟེར་ཚིག་འདི་གི་བསྟན་རེད། རྗེས་པ་ད་ལྟ་དབུས་མཐའ་ག་ས་དབུས་མཐའ་རྣམ་འབྱེད་དང་ཆོས་ཉིད་རྣམ་འབྱེད་ཕར་བཞག་ནས་ད། རྒྱུད་བླ་མ་མངོན་རྟོགས་རྒྱན་མདོ་སྡེ་རྒྱན་གསུམ་གྱི་ནང་དུ་ཁོ་རང་གི་རྩ་བའི་ཚིག་ནང་ལ་དངོས་སུ་ཐོན་གྱི་ཡོད་རེད། ཐོན་གྱི་ཡོད་པ་སོང་ཙང་ད་འདི་བཞག་དགོས་ས་ཤེས་བྱ་རྩ་བའི་མདོ་ལ་ཁོ་ཚོ་བཞག་དགོས་ས་རེད་ཟེར་ཞུ་ཡ་གཅིག་ཡིན། གཅིག་ནི་ཨ་ནི་ད་ལྟ་ཤེར་ཕྱིན་གྱི་མདོ་གསུང་སྟངས་འདི་ལ་ཨ་ལས་ཤེར་ཕྱིན་དུས་གསུངས་པའི་དུས་དང་ཅིག་ཅར་དུ་གསུངས་མ་གསུངས་དེའི་སྐོར་ལ་རྙོག་དྲ་ཞིག་ཡོད་དེར། དེའི་སྐོར་རྙོག་དྲ་ཡོང་ས་ཁ་ཤས་ཀྱིས་གསུང་སྟངས་བྱས་པ་ཡིན་ན་ཐུན་མོང་གི་སྣང་ངོ་ལ་གསུངས་འོང་དུས་སྐབས་སུ། 8000་པ་མ་གཏོགས་གཞན་ཅི་ཡང་གསུངས་ཡོད་མ་རེད། རོ། བཅོམ་ལྡན་འདས་ཀྱིས་བྱ་རྒོད་ཕུང་པོའི་རི་ལ་ཤེར་ཕྱིན་གྱི་མདོ་གསུངས་འོང་དུས་གཞན་ཐམས་ཅད་ག་རེ་རེད་ཟེར་ན་ཨ་ནི་ཕྱིས་སུ་ཡང་སྣོན་པ་བརྒྱབ་བཞག་འཇོག་རེད་ཟེར་ནས་གསུང་སྟངས་གཅིག་ཡོད་རེད། རོ། གསུང་སྟངས་གཅིག་ཡོད་རེད། ད་ལྟ་འདི་ད་དེང་རབས་ཀྱི་མཁས་པ་དེ་ཚོ་གི་གསུང་སྟངས་གཅིག་རེད། ད་འདི་གསུངས་འོང་དུས་སྐབས་སུ། ད་གཅིག་རྒྱུ་མཚན་གཅིག་ག་རེ་བྱས་ནས་བཤད་ཀྱི་ཡོད་རེད་ཟེར་ན་8000་པ་དང་དེ་ཚོ་དེ་ཨ་ནི། ལེགས་བཤད་གསེར་ཕྲེང་ལྟར་ན་རང་ལུགས་ལྟར་ན་བཞི་གྲངས་ངེས་པ་དང་ལོ་ར། ད་འགྲེལ་པ་འདི་དང་རྣམ་བཤད་ལྟར་ན་གསུམ་ཁོ་ན་གྲངས་ངེས་ཏེ་ཟེར་དུས། གྲངས་ངེས་ལོ་དེ་ད་དེ་མ་གཏོགས་མེད་པ་འདྲ་པོ་ཅིག་སྟེར་གི་འདུག་ར། དེ་ཅིག་བྱས་ཨ་ནི་ད་ལྟ། ད་ལྟ་བསྡུས་པ་ཅིག་འདུག་ཡུམ་ལྔར་གསལ་ལོ་ཟེར་ཡ་དེ། སྦྱར་དགོས་ཡ་གསུང་དགོས་ཡ་རྒྱུ་མཚན་གཙོ་བོ་ག་རེ་རེད་ཞུས་པ་ཡིན་ན། ད་ལྟ་མདོ་སྡུད་པ་ཞིག་འདུག་མདོ་སྡུད་པ་དེ་ད་ལྟ་ཁྲི་ 8000་པའི་ལེའུ་ནང་ཚན་རེད་ཟེར་འདོད་མཁན་གཅིག་ཁྲི་ 8000་པའི་ལེའུ་ནང་ཚན་མ་རེད། ལོགས་སུ་ཅིག་ཡོད་རེད། གསུང་མཁན་ཅིག་གཉིས་ཡོད་དེར། བྱས་ཙང་ད་རྗེ་རིན་པོ་ཆེ་གིས་འདིའི་རྩ་བའི་ཐོག་ཞི་བ་ལྔར་གསལ་ལོ་ཟེར་ཏེ་གསུང་ཡ་རྒྱུ་མཚན་གཙོ་བོ་འདི་རེད་ད། ཤེས་བྱ་རྩ་བའི་མདོ་དེ་ལ་རིན་པོ་ཆེ་ད་ཤེར་ཕྱིན་གྱི་མདོ་ཐམས་ཅད་ཤེས་བྱ་རྩ་བའི་མདོ་བཞག་གི་རེད་གསུངས་སོང་ཨ། ད་ལྟའི་རྗེ་རིན་པོ་ཆེ་དང་རྒྱལ་ཚབ་རིན་པོ་ཆེ་ཆ་ཚང་གིས་ད་ཤེས་བྱ་རྩ་བའི་མདོ་དེ་ལ་གསུང་སྟངས་ཞེས་དེ་འདྲ་བཞག་སྲོལ་འདུག་བ་ར། ད་ལྟ་ལས་ཁུངས་བཙན་ཡང་བྱས་ཏེ་མདོ་ཐམས་ཅད་ཤེས་བྱ་རྩ་བའི་མདོ་བཞག་དགོས་པ་དེ་ཁུངས་ག་རེ་ཡོད་རེད་ད། ད་ལྟ་རྗེ་རིན་པོ་ཆེ་གིས་གསུང་དགོས་རྒྱུ་མཚན་གཙོ་བོ་དེ་ད་གིན་ལན་རོབ་ཅིག་ཞུས་ཚར་ཡིན་རོ། རྣམ་བཤད་ནང་ལ་བཏུས་ན་ཞེས་པའི་ཚིག་ཡོད་རེད། ཨ་ནི་དེ་བཞིན་དུ་ཤེར་ཕྱིན་ནི་རྩ་བའི་མདོ་དང་ཟེར། རྣམ་བཤད་ནང་ལ་ཤེར་ཕྱིན་ནི་རྩ་བའི་མདོ་དང་ཟེར་གཅིག་བྱས། ཨ་ནི་མངོན་རྟོགས་རྒྱན་ཁོ་རང་ནང་ལ་ཤེས་རབ་ཕ་རོལ་ཕྱིན་པ་ནི་དངོས་པོ་བརྒྱད་ཀྱིས་ཡང་དག་བཤད་ཟེར། ཤེས་རབ་ཕ་རོལ་ཕྱིན་པ་ཟེར་དེ་གཞུང་ཤེར་ཕྱིན་རང་ལ་བཞག་ནས་ད་ལྟ་བཀའ་བར་པ་རང་བཞག་ནས་འགྲོ། ཨ་ནི་དེ་གི་མདོ་དེ་ཚོ་ཐམས་ཅད་ཨ་ནི་དངོས་པོ་བརྒྱད་ཀྱི་སྒོ་ནས་གསུང་གི་ཡིན་ཟེར་གཉིས་བྱས། ད་ཁོང་དེ་ཚོ་བྱས་ད། ད་ནི་འདིར་བཀའ་རྒྱ་ཆེན་པོ་གསུམ་ལབ་འདུག་ཨ་ནི་བཀའ་རྒྱ་ཆེན་པོ་གསུམ་དུ་མ་ལབ་དུས་ཨ་ནི་བཀའ་རྒྱ་ཆེན་པོ་གསུམ་དེ། ཨ་ནི་ལོ་ཙཱ་བ་དེ་ཚོ་ཕྱོགས་སྒྲིག་གནང་བ་འདྲ་ཞིག་ལབ་འདུག་ཕྱོགས་སྒྲིག་གནང་ལབ་དུས་ཡང་གཅིག་སྔོན་ལ་ཡོད་དེ། རྗེས་ལ་མར་སྒྲིག་དགོས་བཟོ་འདྲ་ཞིག་གོ་གི་འདུག་མ་གཏོགས་ཁོ་རང་ཚོ་གསར་པ་བརྩམས་ཆོས་བཟོ་འདྲ་གོ་གི་མི་འདུག་ཕྱོགས་སྒྲིག་གནང་ལབ་དུས་སྔོན་གྱི་ཡོད་ནི་འདྲ་གོ་གི་རེད། ག་རེ་གཅིག་བྱས། དེ་ནས་ཕྱི་ནང་ཨ་ནི་དཀར་ཆག་ལབ་ཡ་དང་ས་བཅད་ལབ་ཡ་དང་ཁྱད་པར་ག་རེ་ཡོད་རེད། དཀར་ཆག་ལབ་ཡ་དེ་བཀའ་འདྲི་གནང་ཟེར། དཀར་ཆག་ཆེན་པོ་གསུམ་དེ་ད་ལྟ་བྱས་ཙང་ཕྱོགས་སྒྲིག་མཛད་ལས་ཞུ་དོ། ཕྱོགས་སྒྲིག་མཛད་ལས་འོང་དུས་སྐབས་སུ་དཔེར་ན་ད་དཀར་ཆག་ལྡན་དཀར་མ་དང་དཀར་ཆག་འཕང་ཐང་མ་དང་དཀར་ཆག་མཆིམས་ཕུ་མ་གསུམ་ཅིག་ཡོད་ར། དཀར་ཆག་མཆིམས་ཕུ་མ་དེ་ཚོ་གསུམ་གྱི་ནང་དུ་རྩོམ་པ་པོ་གཅིག་མེད་རེད་ད། རྩོམ་པ་པོ་གཅིག་མེད་རེད། རྩོམ་པ་པོ་ཁོ་རང་ནང་ལ་དཀར་ཆག་སོ་སོ་གི་མགོ་ཁོ་རང་ལ་ལྟ་ད་རོ། དཀར་ཆག་སོ་སོ་གི་ད་འཕང་ཐང་མ་དང་ལྡན་དཀར་མ་དེ་ཚོ་ད་ལྟ་འཕྲུལ་དེབ་རག་ཡ་ཡོད་རེད། འཕྲུལ་དེབ་རག་ཡ་ཡོད་སོང་ཙང་མགོ་གི་ཁོ་རང་ནང་ལ་ག་རེ་རེད། ལོ་ཙཱ་བ་བནྡེ་དཔལ་བརྩེགས། ཨ་ནི་ལོ་ཙཱ་བ་ཆོས་ཀྱི་སྙིང་པོ། ཨ་ནི་དེ་ཚོ་ཆ་ཚང་གི་ཕྱོགས་སྒྲིག་མཛད་ལ། མི་གཅིག་གིས་ཤེས་བྱ་རྩ་བའི་མདོ་ཡིན་པའི་རྒྱུ་མཚན་དེ་ལ་ཁོ་ག་རེ་ཟེར་བྱས་ཙང་འཆད་བྱེད་ཀྱི་མདོ་རེད་འདྲ་ཅིག་ལབ་འདུག་དེ་ཡིན་དུས་འཆད་བྱེད་ཀྱི་མདོ་དེ་ལ་ཨ་ནི་ཤེས་བྱ་རྩ་བའི་མདོ་ཡོང་དགོས་ཀྱི་ཡོད་ཡིན་ན། གཞུང་དེ་གི་འཆད་བྱེད་ཀྱི་མདོ་དང་ཡན་ལག་གི་མདོ་ཟེར་ནི། རྩ་བའི་མདོ་ཟེར་ནི། ཁ་སྐོང་གི་མདོ་ཟེར་ནི་མང་པོ་ཡོད་ར། དེ་ཡོང་ཡིན་ཙང་ནི་ཁ་སྐོང་གི་མདོ་དང་ཡན་ལག་མདོ་དེ་རེད་ལ་ནི་ཤེས་བྱ་རྩ་བའི་མདོ་ཆགས་ནི་གི་རེད་པ། ག་འདྲ་རེད། པོད་དང་ཆོས་ཚན་གྲངས་མི་འདྲ་བ་མང་པོ་ཞེ་པོ་ཅིག་སླེབས་ཀྱི་འདུག་ད་དེ་ཚོ་ཨ་ནི་གྲངས་མི་མཐུན་པ་དེ་སླེབས་བསྡད་ཡ་དེ་ཨ་ནི་ད་ཐོབ་ས་ག་ལ་ཐོབ་བསྡད་ཡོད་རེད་ཟེར་དེ་ཚོད་ཅིག་བྱེད་རོགས། ད་ད་ལྟ་དེ་ཤེར་ཕྱིན་ཡིན་དུས་ད་ཤེར་ཕྱིན་སྐོར་ལ་ཅིག་བྲིས་ཡོད་རེད། ད་ཤེར་ཕྱིན་དེ་ལ་སྤྱིར་བཏང་ལམ་ཤེར་ཕྱིན་དང་འབྲས་བུ་ཤེར་ཕྱིན་ཨ་ནི་གཞུང་ཤེར་ཕྱིན་ཟེར་དེ་གསུངས་བཞག་པ་རེད་བ། དེ་ཡིན་དུས་ད་ཤེར་ཕྱིན་དེ་ལ་ཨ་ནི། དོན་དག་དང་ཤེར་ཕྱིན་གྱི་དོན་དག་འདྲ་པོ་དང་ཨ་ནི་ཤེར་ཕྱིན་གྱི་ད་གཞུང་ཤེར་ཕྱིན་ལམ་ཤེར་ཕྱིན་འབྲས་བུ་ཤེར་ཕྱིན་དེ་ཚོ་གི་མཚན་གཞི་འཇོག་སྟངས་དང་དེ་ཚོ་ད་ལྟ་པོད་མི་འདྲ་བ་དེ་ཚོ་དང་ཆོས་ཚན་མི་འདྲ་བ་དེ་ཚོ་ནང་ལོགས་ལ་ཡང་མི་འདྲ་བ་མི་འདྲ་བ་ག་འདྲ་ཡོད་མེད་དང་རེད་བ། དངོས་བཏགས་མ་ཕྱེ་བའི་དབང་དུ་བྱས་པ་རེད་ཟེར་རོ། ད་གཅིག་གཞུང་ཤེར་ཕྱིན་དང་ལམ་ཤེར་ཕྱིན་དང་དེ་ཚོ་ཆ་ཚང་ཤེར་ཕྱིན་དངོས་ཡིན་ལབ་ཡ་དེ་དངོས་བཏགས་མ་ཕྱེ་བའི་དབང་དུ་བྱས་པ་རེད། ད་ད་ལྟ་ཤེར་ཕྱིན་དེ་ལ་འབྲས་བུ་ཤེར་ཕྱིན་ཁོ་ན་བཞག་དགོས་རེད་ཟེར་ཞུས་རོ། ད་དེ་དགོངས་པ་རབ་གསལ་ནང་ཐོན་གྱི་ཡོད། འདིས་ཕ་རོལ་ཏུ་ཕྱིན་པར་བྱེད་པ་དང་དེར་ཕྱིན་པར་བྱེད་པ་ཟེར་གཉིས་ཀྱི་སྒོ་ནས་ཨ་ནི་སློབ་ལམ་ལ་ཕར་ཕྱིན་ཡོད་མེད་ཀྱི་སྐོར་དེ་གཅིག་གླེང་འོང་དགོས་རོ། འོ་ད་འདི་གི་རྡོག་རྡོག་འགྲོ་འདི་བྱས།